ད་དེ་ཡང་། ཚིག་གྲུབ་དང་པོ་ཆི་ཟིག་རེད་ཟེར་ན་བོད་ཀྱི་ས་ཆ་འདི་ཧ་ཅང་ཡག་ཟེར་གོ་ག་རེད་མོ། ཨ་ད་དེ་འདྲ་ནི་སོ་དོན་རྡོག་རྡོག་ཆི་ཟིག་བཤད་གོ་ནི་ཟེར་ན་ད་ས་ཆ་ཡག་ནོ་དེ་བཤད་བཏང་ནི། ས་ཆ་དེ་ཨ་ནི་བོད་ཀྱི་ས་ཆ་དེ་ཨ་ནི་ཡག་ག་ཟེར་བཏང་ནི་རེད་མོ། ད་ཚིག་གྲུབ་འདི་ག་ནི་བརྗོད་བྱ་གཙོ་བོ་དེ་རེད། དེ་ནི་ད་ཁྱེད་དེ་མོ་ཟིག་བྲིས་ནས་ད་ན་ཁྱེད་དེ་ཚིག་གྲུབ་དང་པོ་འདི་ར། དེ་ད་ཁྱེད་དེ་རྩོམ་འབྲི་སྟངས་ད་ཆི་འབྲི་དགོས་ནི་རེད་ཟེར་ན་ད་ཁྱེད་དེ་ནང་ག་ནི་ཁྱེད་འདྲ་མིང་ཚིག་ད་གི་བོད་དང་ས་ཆ་འདི་ལ་ནི་ཁྱད་ཆོས་ཡོད་གི་དེ་རུ། གོ་ག་ཨ་ལ་འདི་ལ་ཁྱད་ཆོས་ཡོད་མེད་དེ་དེ་ར་ད། ང་ཚོ་ཚིག་འདིར་ག་དེ་ན་ད་ཁྱེད་དེ་བོད་ཡིག་གི་རྨང་གཞི་ལྟར་ན་ད་རྒྱ་ཡིག་དབྱིན་ཡིག་གཉིས་ཀ་ད་ཇི་མ་ཇི་བཞིན་ད་བོད་ཡིག་གི་ཆེད་བྲིས་བཏང་ན་ཆོག་ནོ་དེ་ཡིན། གཙོ་བོ་ནི་བོད་ཡིག་གི་རྨང་གཞི་ད་བརྟན་པོ་ཡིན་དགོས་བཏང་ནི་ཤེས་ད། ད་ཁྱེད་དེ་ད་ཚིག་གྲུབ་དང་པོ་འདི་རེད། ཚིག་གྲུབ་གཉིས་པོ་ད་ངས་འབྲི་རྒྱུ་མིན་འགྲོ། ཁྱོད་ངས་རེ་མ་ཤ་ལ་ཐོང་གོ། ཚིག་གྲུབ་དང་པོ་འདི་ཤེས་ཐོང་། ཚིག་གྲུབ་གཉིས་པོ་ཁྱེད་དེ་ནི་ད་བོད་ལ་ཁྱད་ཆོས་ཡོད་གི་དེ། ཁྱེད་དེ་བོད་ཀྱི་ས་ཆ་འདི་ཁྱེད་དེ་རུ་འཛམ་གླིང་ག་ནི་ཡང་སེ་ན་ཆགས་བསྡད་ནོ་ས་ཆ་ཡིན་ནི་རེད། རེད་མོ། འཛམ་གླིང་གི་ཨ་ཐུག་མཐོ་ས་ན་ཆགས་བསྡད་ག་ད་ཁྱེད་དེ་འཛམ་གླིང་གི་ད་ཡང་སེ་ན་ཆགས་བསྡད་ནོ་ད་བོད་ཀྱི་ད་ས་ཆ་འདི་ཧ་ཅང་ཡག་ཧ་ཅང་ཡག་རེད་མོ། དེ་ན་ད་ཁྱེད་དེ་འདི་ནང་གི་ཚིག་ཁིར་ཟིག་ག་ནི་ཇེ་ཉུང་འགྱོ་དགོས་ནི་མ་རེད། རེད་མོ། ད་ཁྱེད་དེ་འཛམ་གླིང་གི་ད་མཐོ་སྒང་ན། རེད་མོ། འཛམ་གླིང་གི་ད་མཐོ་སྒང་ན་ད་ཨ་ནི་ད་ཆགས་གོ་ནོ་ཆགས་བསྡད་ནོ་ད་བོད་ཀྱི་ད་ས་ཆ་འདི་ཧ་ཅང་ད་ཡག་བོད་ཀྱི་ད་ས་ཆ་འདི་ཧ་ཅང་ཡག་བོད་ཀྱི་ས་ཆ་འདི་ནོ་ཀ་ཀ་ད་ཅག་གི་ཅི་འདི་ནོ་ཀ་ཨ་ནི་ད་ས་ཆ་ད་ཧ་ཅང་ད་ཧ་ཅང་ས་ཆ་འདི་ཧ་ཅང་ད་ཡག་རེད་མོ། ཅི་སྟེ་ས་ཆ་འདི་ན་ཡོད་གི། འདི་ན་ཡོད་གི། ཧ་ཅང་འདི་ན་ཡོད་གི། ཡག་འདི་ན་ཡོད་གི་ཀ་འཛམ་གླིང་གི་ད་མཐོ་སྒང་ན་ཆགས་བསྡད་ནོ་བོད་ཀྱི་ད་ས་ཆ་འདི་ཧ་ཅང་ད་ཡག་ཚིག་གྲུབ་གཉིས་པ་མོ་རེད། ཚིག་གྲུབ་གསུམ་པ་མོ་དེ། ཁྱེད་དེ་ཨ་ནི་ད་ས་ཆ་དང་ཨ་ནི་ད་གཞན་པ་ཨ་ནི་ད་ཁྱད་ཆོས་གཞན་པ་གཉིས་ཀྱི་དེ། འཛམ་གླིང་གི་ད་མཐོ་སྒང་ན་ད་ཆགས་བསྡད་ནོ་རེད་མོ། ཆགས་ཤིང་། ཤ་གི་ཤིང་ང་ཤིང་འགྲོ་ག་རེད་མོ། ཆགས་ཤིང་། ཨ་ནི་ད་ཕྱོགས་བཞི་བོ་ནི་རི་བོ་བསྐོར་ཡོད་གི་བོད་ཀྱི་ས་ཆ་འདི། ཨ་རེད། རི་བོ་དེ་ན་རི་བོ་དེ་ར་ནི་སུ་གངས་རི་བསྐོར་བསྡད་ཡོད་གི། ཨ་རེད། དེ་ན་ཁྱེད་དེ་འཛམ་གླིང་གི་མཐོ་སྒང་ན་ཆགས་ཤིང་། ཕྱོགས་བཞི་ཨ་ནི་ད་རི་བོས་ད་བསྐོར་བསྡད་ནོ་ད་བོད་ཀྱི་ད་ས་ཆ་འདི་གངས་རིས་ད་བསྐོར་བསྡད་ནོ་ད་བོད་ཀྱི་ད་ས་ཆ་འདི་ཧ་ཅང་ཡག་ཀ་ཚིག་གྲུབ་དེ་ཇེ་ཡག་སོང་ག་ཨ་ལ་ཅི་སྟེ་རོ། དེ་འདྲ་ད། ཁྱེད་དེ་སྔོན་གྱི་འདིར་ཀ་ད་ཁྱད་ཆོས་ཡོད་མེད་དེ་ཁྱད་ཆོས་མེད་སོང་། རང་ཁྱད་ཆོས་མེད་ན་རང་ནག་ནག་པོ་བྲིས་ནས་ཚིག་གྲུབ་པ་ནི་ཡག་པོ་ཡོང་རྒྱུ་དེ་ན་ནི་ཨ་མ་ཡག་ནི་གི་འོང་ནི་ཤེས་གོ་ག་དེ་འདྲ་ད་ཁྱེད་དེ་ང་ཚོ་དེ་ལ་ཁྱད་ཆོས་ཡོད་མེད་དེ་ར་ད། དེ་ན་ད། ཁྱད་ཆོས་ཡོད་ན་ང་ཚོ་ཁོ་ཁྱད་ཆོས་མེད་ན་ད་རང་ཁྱད་ཆོས་མེད་ན་ར་ད་ཡོད་འདུག་ཡོད་ཡང་ནག་ནག་པོ་བྲིས་བཏང་ན་ཡང་ཡག་ནི་མ་རེད། ཤེས་ད། ད་ལྟ་གི་འཛམ་གླིང་གི་ཀ་མཐོ་སྒང་ན་ད་གནས་ཤིང་། ཨ་ནི་ད་ཕྱོགས་བཞི་གངས་རིའི་ར་བས་བསྐོར་བསྡད་ནོ་ཀ་གངས་རི་གི་ད་ར་བ་གངས་རི་དེ་ར་ནི་ར་བ་ཟིག་ག་རིག་ར་བ་ད་ཁྱེད་དེ་དེ་རེད་མོ། ར་བ་གི་ད་བསྐོར་བསྡད་ནོ་ད་བོད་ཀྱི་ས་ཆ་ད་ཧ་ཅང་ཡག་ཟེར་ན་ད་ཁྱེད་དེ་ད་ཚིག་གྲུབ་དེ་ཇེ་རིང་ཇེ་རིང་ཇེ་རིང་ད་གསུམ་གི་ལོག་ད་ཀ་དེ་ནི་ད། ད་གཙོ་བོ་དོན་རྡོག་རྡོག་ཆི་ཟིག་བཤད་གོ་ནི་ཟེར་ན་ད་བོད་ཀྱི་རྨང་གཞི་ད་བརྟན་དགོས་ནི་ད་ང་ཚོ་དེ་ཁྱད་ཆོས་ཡོད་མེད་དེ་ལྟ་དགོས་ནི། འོ་ད། ཨོ་ལེ་དེ་ཁྱད་ཆོས་སོང་ད་ད་བོད་ཡིག་བརྟན་པོ། རྒྱ་ཡིག་བརྟན་པོ། ད་དབྱིན་ཡིག་གི་རྨང་གཞི་ཡང་ཤེས་གི་ཡང་གསུམ་ཡག་ནི་རེད། གོ་ད། ཡ་ད་ད་ཤི།